རྣམ་པ་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་ཞུ་བ་དང་སྦྲགས། ཨ་ནི་དེ་རིང་རྣམ་པ་ཚོ་ལ་ངས་ཞུ་ཡས་འདི་གི་ཚིགས་བཅད་འདི་གི་བསྟན་བྱ་གཙོ་བོ་དེ་ཨ་ནི་འདུག་སེ་རེད་ཤག་བླང་དོར་མགོ་ལོག་བྱེད་པ་འདི་སྐྱེ་བོ་ངན་པའི་གི་མཚན་ཉིད་ཡིན་པ་བསྟན་པ་ཞེས་དེ་རེད། ད་དེ་རིང་ངས་རྣམ་པ་ཚོ་ལ་ཞུ་ཡས་ཀྱི་ཚིགས་བཅད་འདི་ཚིགས་བཅད་ཀྱི་བསྟན་བྱ་གཙོ་བོ་དེ་འདི་རེད། ད་དེ་རིང་ཞུ་ཡས་ཀྱི་ཚིགས་བཅད་དེ་ག་རེ་ཡིན་པ་ཞུ་དུས་ཚིགས་བཅད་འདི། སྐྱོན་རྣམས་འབད་པས་འཛིན་བྱེད་ཅིང་། ཡོན་ཏན་རྩ་ནས་མི་ཆགས་པ། སྐྱེ་བོ་ངན་པ་ཆུ་ཚགས་བཞིན། ངན་པ་འཛིན་གྱིས་བཟང་པོ་དོར། ཞེས་དེ་ད་ངས་དེ་རིང་རྣམ་པ་ཚོ་ལ་ཞུ་ཡས་ཀྱི་ཚིགས་བཅད་འདི་རེད། ད་ཚིགས་བཅད་འདི་གི་ཨ་ནི་ཚིག་རྐང་བཞི་པོ་འདི་གི་ནང་ལོགས་ནས་ཚིག་རྐང་དང་པོ་གཉིས། སྐྱོན་རྣམས་འབད་པས་འཛིན་བྱེད་ཅིང་། ཡོན་ཏན་རྩ་ནས་མི་ཆགས་པ། ཞེས་དེ་ད་དེ་རིང་ཞུ་ཡས་ཀྱི་དོན་འདི་བྱས། སྐྱེ་བོ་ངན་པ་ཆུ་ཚགས་བཞིན། ངན་པ་འཛིན་གྱིས་བཟང་པོ་འཆོར། ཟེར་ནས་འོ་ད་ང་ཚོས་ག་རེ་ཚིག་རྐང་དང་པོ་གཉིས་དེ་དོན་འདི་བྱས། ཨ་ནི་ཚིག་རྐང་ཕྱི་མ་གཉིས་དེ་དཔེ་ཡིན་ཟེར་འདུག་སེ་དབྱེ་བ་དཔྱད་ནའང་འགྲིག་གི་ཡོད་རེད། ཡང་འདི་མ་ཡིན་པ་གི་དབྱེ་བ་ཅིག་དཔྱད་ཀྱི་ཡིན་ན། སྐྱོན་རྣམས་འབད་པས་འཛིན་བྱེད་ཅིང་། ཡོན་ཏན་རྩ་ནས་མི་ཆགས་པ། སྐྱེ་བོ་ངན་པ། འོ་དེ་ཙམ་ཅིག་བཞག་འོ་དེ་ཡན་ཆད་དེ་ཆ་ཚང་འདི་དོན་ཡིན་ཟེར་ལབ། ཆུ་ཚགས་བཞིན། ངན་པ་འཛིན་གྱིས་བཟང་པོ་འཆོར་ཟེར་དེ་ཨ་ནི་ང་ཚོ་ག་རེ་དཔེ་ཡིན་འདུག་སེ་མར་འགྲེལ་བཤད་བརྒྱབ་ན་མ་འགྲིག་ཡ་ཞིག་ཡང་མི་འདུག་བྱས་ཙང་འོ་ད་འདི་ང་ཚོ་ག་རེ་ཚིགས་བཅད་འདི་གི་ཨ་ནི་དོན་འདི་བྱས་ཨ་ནི་ག་རེ་དཔེ་འདི་ཡིན་ཟེར་དེ་རྣམ་པ་ཚོ་ལ་ཞུས་འདུག་བྱས། ད་ང་ཚོ་དཔེ་དོན་སྦྱར་ནས་མར་ཞུས་པ་འདྲ་བོ་བྱས་ན། ད་ཚིགས་བཅད་ནང་ལ་ག་རེ་གསུང་གི་འདུག་ཟེར་དུས། སྐྱོན་རྣམས་འབད་པས་འཛིན་བྱེད་ཅིང་། ཡོན་ཏན་རྩ་ནས་མི་ཆགས་པ། སྐྱེ་བོ་ངན་པ། འོ་ད་འདི་བར་དུ་ང་ཚོས་ག་རེ་དོན་འདི་བྱས། ད་ཚིག་རྐང་འདིའི་ནང་ལོགས་ལ་ང་ཚོས་ཀྱི་ཐུགས་ལ་ངེས་དགོས་དེ། སྐྱོན་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་འདུག་འདི་ངོས་འཛིན་ཐུབ་པ་ཞིག་དགོས་ཀྱི་འདུག་ད་ག་ནང་བཞིན་གྱི་ཡོན་ཏན་ཞུ་དུས་ཙ་ནས་ཡོན་ཏན་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་འདུག་འདི་ང་ཚོ་ངོས་འཛིན་ཐུབ་པ་ཞིག་དགོས་འདུག་ཨ་ནི་དེ་ནས་སྐྱེ་བོ་ངན་པ་ཟེར་དེ་ངན་པ་ཟེར་དེ་ག་འདྲ་ཅིག་ལ་ཞུ་གི་འདུག་འདི་ངོས་འཛིན་ཐུབ་པ་ཞིག་དགོས་འདུག་བྱས་ཙང་འདི་ང་ཚོ་གི་རིམ་པ་བཞིན་དུ་ཞུ་བ་འདྲ་བོ་བྱས་ན། ད་སྐྱོན་ཟེར་དུས་སྤྱིར་བཏང་ང་ཚོ་གི་སྐྱོན་ཟེར་དུས་ཙ་ནས་ང་ཚོ་ཚང་མས་ཀྱི་ད་གང་ལྟར་ཐུགས་ལ་ཡོད་ཡོད་པ་རེད། ཚང་མས་ཀྱི་དཔེ་དེ་ཡོད་ཡོད་པ་རེད། ག་འདྲ་སྐྱོན་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡིན་པ་དེ་ང་ཚོ་ཚང་མས་ཀྱི་རོབ་ཙམ་ཞིག་ད་ང་ཚོས་ག་རེ་ངོས་འཛིན་ཐུབ་ཀྱི་ཡོད་རེད། ད་ཡིན་ནའང་སྐྱོན་ལ་ག་རེ་རྣམ་གྲངས་མང་པོ་རེད། ངོས་འཛིན་བྱེད་སྟངས་མ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོད་སོང་ཙང་། ད་ཚིགས་བཅད་འདི་གཞི་བཟུང་བྱས་ནས་ང་ཚོས་ཀྱི་ད་དགོངས་དག་སྐྱོན་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡིན་པ་ཞེས་ང་ཚོས་ཀྱི་ངོས་འཛིན་བྱེད་པ་འདྲ་བོ་བྱས་ན། སྐྱོན་ཟེར་མཁན་འདི་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་ཟེར་ན། སྐྱོན་འདི་ལ་བརྟེན་ནས་ཨ་ནི་ག་རེ་འབྲས་བུ་འདི་ཨ་ནི་ག་རེ་སྡུག་བསྔལ་ཞིག་སྐྱེ་ཐུབ་པ། འབྲས་བུ་ག་རེ་མི་བདེ་བ་ཞིག་ཡོང་གི་འདུག་ན་ཨ་ནི་འདི་ང་ཚོས་ག་ད་སྐྱོན་ལ་འཛིན་ཆོག་གི་རེད། བྱས་ཙང་ད་ལྟའི་སྐབས་སུ་བབས་པའི་ང་ཚོས་སྐྱོན་བྱས་ཏེ་ག་པར་ངོས་འཛིན་ཞིག་བྱེད་ཀྱིན་པ་ཟེར་དུས་སྐབས་སུ་བབས་པ་འདི་ང་ཚོ་ག་རེ་མི་དགེ་བ་10་དེ་ང་ཚོས་ཀྱི་སྐྱོན་འདི་བྱས། མི་དགེ་བ་10་པོ་འདི་ལ་བརྟེན་ནས་མི་དགེ་བ་10་པོ་གི་ལས་འདི་ལས་པ་ཡིན་ཟེར་ན་ཨ་ནི་འདིའི་འབྲས་བུ་དེ་ག་རེ་སྡུག་བསྔལ་ཡིན་པ་རེད་བ། དེ་སོང་ཙང་ང་ཚོ་ག་རེ་སྐབས་སུ་བབས་པའི་སྐྱོན་ཟེར་དུས་མི་དགེ་བ་10་དེ་ལུས་ངག་ཡིད་གསུམ་གྱི་མི་དགེ་བ་10་དེ་བྱས། ད་ཡོན་ཏན་ཟེར་དུས་ག་པར་འཛིན་གྱི་ཡིན་པ་ཟེར་དུས་ད་མི་དགེ་10་དེ་གི་ལྡོག་ཕྱོགས་དེ་ཨ་ནི་ག་རེ་དགེ་བ་10་དེ། རེད་བ། མི་དགེ་བ་10་པོ་དེ་ཕར་ག་རེ་སྤངས་པའི་གི་ཨ་ནི་སྤང་བྱ་དགེ་བ་10་དེ་ད་ང་རང་ཚོ་གི་ཡོན་ཏན་དེ་བྱས། དགེ་བ་10་པོ་དེ་ལ་བརྟེན་ནས་ཨ་ནི་དེའི་འབྲས་བུ་དེ་ག་རེ་བདེ་བ་དང་སྐྱིད་པ་དང་འདི་ཚོ་ཡོང་དགོས་སོང་ཙང་དེ་ག་རེ་ཡོན་ཏན་དེ་བྱས། ད་སྐྱོན་དང་ཡོན་ཏན་གཉིས་འདི་གཉིས་ལ་བཞག་ནས་ད་ང་ཚོ་ཚིགས་བཅད་དེ་མར་འདུག་སེ་མར་ཞུ་མཁན་འདྲ་བོ་བྱས་ན། སྐྱོན་རྣམས་འབད་པས་འཛིན་བྱེད་ཅིང་ཟེར་དུས་རིགས་གཅིག་གིས་ག་རེ་བྱེད་ཀྱི་འདུག་ཟེར་དུས་ཟེར་ནས་སྐྱོན་འདི་ཚོ། སྐྱོན་དེ་ཚོ་ལ་སྐྱོན་དེ་ཚོ་རྦད་དེ་སྐྱོན་དུ་མ་མཐོང་བ་བྱས་ནས་སྐྱོན་དེ་ཡོན་ཏན་ལྟ་བུ་ཅིག་ལ་བལྟས་རེ་རྣམས་ཨ་ནི་རྦད་དེ་འབད་བརྩོན་ཆེན་པོའི་གི་ངང་ནས་ཨ་ནི་སྐྱོན་དེ་ཚོ་རྦད་དེ་ཡ་འཛིན་གྱི་འདུག་བདག་པོ་རྒྱག་གི་འདུག་གོང་འཕེལ་བཏང་ཡས་ཀྱི་འབད་བརྩོན་བྱེད་ཀྱི་འདུག་དཔེ་བྱས་ན་རྐུ་རྒྱག་མཁན་འདྲ་བྱས་ན་རྐུ་ག་འདྲ་ཞིག་རྒྱག་དགོས་འདུག་དུས་ཚོད་ག་པར་རྒྱག་དགོས། གནས་ག་པར་རྒྱག་དགོས། དུས་ཚོད་རྦད་དེ་ག་རེ་གཟབ་གཟབ་གྲུང་གྲུང་བྱས་ནས་སྦྱོང་བརྡར་བྱས་ནས་རྦད་དེ་སློབ་སྦྱོང་བྱས་ནས་འགྲོ་གི་འདུག་རེད་བ། སྲོག་གཅོད་མཁན་འདྲ་བྱས་ན་སྲོག་གཅོད་སྟངས་ག་འདྲ་ཞིག་བྱེད་དགོས་འདུག་ག་པར་བྱེད་དགོས་འདུག་ག་འདྲ་བྱས་ནས་དྲག་ས་རེད་ཟེར་ནས་ག་རེ་རྦད་དེ་ཞེ་པོ་ཅིག་གིས་འདི་ལ་རིག་པ་སྒྲིམ་མི་དུས་ཚོད་བཏང་འདྲ་ནུས་སོང་ཨ་ནི་ང་ཚོས་ག་རེ་འབད་བརྩོན་བྱས་ནས་སྐྱོན་དེ་ཚོ་ཡར་འཛིན་གྱི་འདུག་རེད་བ། འོ་དེ་ཚོ་གི་མི་དགེ་བའི་གི་ལས་བྱེད་ཀྱི་རྩལ་དེ་ཚོ་གོང་འཕེལ་བཏང་གི་འདུག་འོ་ད་སྐྱོན་རྣམས་འབད་པས་འཛིན་བྱེད་ཅིང་། དེ་འདྲས་ཀྱི་སྐྱོན་དེ་ཚོ་འབད་པས་ཀྱི་འཛིན་མཁན་དེ་ཚོ་གིས་ཨ་ནི་ཡོན་ཏན་ལ་ག་རེ་བྱེད་ཀྱི་འདུག་ཟེར་དུས་ཡོན་ཏན་རྩ་ནས་མི་ཆགས་པ། འོ་ད་སོ་སོ་རང་ངོས་ནས་ཡང་ཡོན་ཏན་དགེ་བའི་གི་རྒྱུ་དགེ་བ་འབྲས་བུ་བདེ་བ་ཐོབ་ཡས་དེ་ལ་ཨ་ནི་ག་རེ་དོ་སྣང་བྱེད་ཀྱི་འདུག་གས་ཟེར་ན་དོ་སྣང་རྩ་བ་ཉིད་ནས་བྱེད་ཀྱི་མི་འདུག་གཞན་དག་ཅིག་གིས་ཀྱི་འདི་ཨ་ནི་རྦད་དེ་མངོན་མཐོ་ལྷ་མིའི་གོ་འཕང་ཐོབ་པའི་གི་རྒྱུ་རེད་ད། འདི་ངེས་ལེགས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་གི་རྒྱུ་ལ་འགྲོ་ཡས་རེད་ད། དེ་ཚོ་རྦད་དེ་བཟང་པོ་རེད། དེ་ཚོ་ཨ་ནི་ཡག་པོ་རེད། དེ་ཚོ་རྦད་དེ་སློབ་སྦྱོང་བྱེད་དགོས་རེད། དེ་ཚོ་རྦད་དེ་གོང་ནས་གོང་ནས་འཕེལ་བ་བྱེད་དགོས་རེད། དེ་ཚོ་འཛིན་དགོས་རེད་ཟེར། གཞན་དག་ཅིག་གིས་གདམས་པ་ཡིན་ན་ཡང་། གཞན་དག་ཅིག་གིས་བསླབ་པ་ཡིན་ན་ཡང་། གཞན་དག་ཅིག་གིས་ཕར་བཤད་པ་ཡིན་ན་ཡང་། ཨ་ནི་ཁོའི་རྒྱུད་ལ་དེ་འདྲས་ཀྱི་རིགས་དེ་འཇགས་ཀྱི་འདུག་གས་ཟེར་ན། རྩ་བ་ཉིད་ནས་ཆགས་ཀྱི་མི་འདུག་དེའི་རྒྱུད་ལ་དེ་ཆགས་ཀྱི་འདུག་གས་ཟེར་ན་ཆགས་ཀྱི་མི་འདུག་འོ་ད་དེ་འདྲས་ཀྱི་བྱེད་མཁན་དེ། སྐྱོན་རྣམས་འབད་པས་འཛིན་པར་བྱེད་མཁན་ཅིག་དང་ཡོན་ཏན་རྦད་དེ་རྩ་བ་ནས་མི་ཆགས་པ་བྱེད་མཁན་གྱི་སྐྱེ་བོ་འདི་ལ་ད་ང་ཚོས་ཀྱིས་ག་རེ་ཞུ་གི་རེད་ཟེར་ན། སྐྱེ་བོ་ངན་པ་ཟེར་དུས་ད་སྐྱེ་བོ་ངན་པ་ཟེར་ལབ་ཀྱི་རེད་ཟེར། ད་དེའི་སྐབས་སུ་ང་ཚོས་ཀྱིས་སྐྱེ་བོ་ངན་པ་ཟེར་ལབ་དུས་ཟེར་ནས་སྐྱེ་བོ་ངན་པ་ཟེར་ཡང་ཚིག་ད་ག་རང་ལ་ང་ཚོ་ག་རེ་གོ་བ་སྐྱེ་སྟངས་མ་འདྲ་མ་འདྲ་ཡོང་གི་འདུག་བ། སྐྱེ་བོ་ངན་པ་ཟེར་མཁན་དེ་ལ་ངན་པ་དེ་ངོས་འཛིན་བྱེད་སྟངས་ང་ཚོ་ག་རེ་མ་འདྲ་མ་འདྲ་ཡོང་གི་འདུག་བ། ད་རིགས་གཅིག་གི་སྐྱེ་བོ་ངན་པ་ཟེར་ང་ཚོ་གི་སེམས་ལྡན་གང་ཟག་མི་གཅིག་གི་དབང་དུ་བཏང་ནས་ང་ཚོ་སྐྱེ་བོ་ཟེར་དེ་སྐྱེ་བོ་ངན་པ་ཟེར་གི་ངན་པ་ཟེར་གི་ཚིག་དེ་བེད་སྤྱོད་ག་འདྲས་སེ་བཏང་ཡོང་གི་འདུག་ཟེར་ཟེར་ནས་སྒྲུབ་ཕྱོགས་ཀྱི་ཆ་ནས་ཚིག་གཅིག་བེད་སྤྱོད་བཏང་ཡོང་གི་འདུག་དགག་ཕྱོགས་ཀྱི་ཆ་ནས་བེད་སྤྱོད་ཅིག་བཏང་ཡོང་གི་འདུག་བ། དཔེ་བྱས་ན་སྒྲུབ་ཕྱོགས་ཀྱི་ཆ་ནས་བེད་སྤྱོད་བཏང་ཡོང་དུས་ན་ང་ཚོ་མི་དེ་དཔེ་ངན་པ་ཡོད་རེད་ད། ད་ཁོས་ཀྱིས་དཔེ་དེ་ལས་ཀ་བྱེད་མ་ཐུབ་མཁན་ཅི་ཡང་ཡོད་མ་རེད། ལས་ཀ་དཔེ་དེ་ག་རེ་ནས་ཁོས་བྱེད་ཐུབ་ཀྱི་རེད། ད་དེ་ལ་བློས་འགེལ་ཆོག་གི་རེད་ཟེར་དུས་བྱས་ནས་དེའི་སྐབས་སུ་ང་ཚོ་མི་དེ་ངན་པ་ཟེར་དུས་བྱས་ནས་ཨ་ནི་ག་རེ་དགག་ཕྱོགས་མ་ཡིན་པར་སྒྲུབ་ཕྱོགས་རེད་ད། ད་མི་དེ་དཔེ་དེ་འཇོན་ཐང་ཆེན་པོ་ཞེ་པོ་ཅིག་ཡོད་རེད་ད་ཟེར་ནས་ཁོ་བཟང་པོའི་གི་ཡོན་ཏན་གྱི་ཆ་ནས་ཁོ་ལ་ག་རེ་ངན་པ་ཟེར་གྱི་འདུག་ཆགས་ཡོང་གི་འདུག་བ། རིགས་གཅིག་ད། དེ་དུས་གཞུང་གི་ནང་ལོགས་ལ་ཡོད་མི་ཡོད་ཡོད་དང་མེད་དེ་ངས་མི་ཤེས་ཏེ། ང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ད་འདི་བེད་སྤྱོད་བཏང་ཡོང་གི་རེད། ད་ག་ནང་བཞིན་གྱི་ད་ཡང་ག་རེ་དགག་ཕྱོགས་ནས་བེད་སྤྱོད་བཏང་གི་ཡིན་ན། ང་ཚོས་ཀྱི་ངན་པ་ཚར་མ་བཅད་ནས་ཨ་ནི་ག་རེ་བཟང་པོ་སྤྲོ་བ་མི་འཕེལ་ཟེར་ང་ཚོ་ཡོང་གི་འདུག་ཨོ་དེའི་སྐབས་སུ་ངན་པ་ཟེར་དེ་ངན་པ་དེ་སེམས་སྡུག་ཅག་རེད་བ། སྤྱོད་པའི་ཆ་ནས་ད་སྤྱོད་པ་རྩུབ་པོ་རེད་བ། སེམས་ཀྱི་ཆ་ནས་དཔེ་དེ་སེམས་ནག་པོ། ངག་གི་ཆ་ནས་ཡིན་ད་དཔེ་དེ་ཚིག་རྩུབ་པོ་སྨྲ་མཁན། ཨོ་ད་དེ་ང་ཚོས་ཀྱི་དཔེ་དེ་སྡུག་ཅག་ཟེར་ཞིག་ཡོད་རེད་བ། ཨོ་དེ་འདྲས་ཀྱི་ཨ་ནི་མི་དེ་ལ་ཡང་ང་ཚོས་ག་རེ་ངན་པ་ཟེར་ལབ་ཀྱི་འདུག་བ། འོ་ད་མི་དེ་བསམ་བློ་དཔེ་མི་སྲིད་ཀྱི་ངན་པ་ཡོད་རེད། བསམ་བློ་བཏང་ཟིན་ད་དཔེ་བསམ་བློ་དཔེ་མི་ནག་པོ་ཡོད་རེད་ཟེར་ཞིག་རེད་བ། ད་དེ་ལ་ཡག་རྒྱག་ཡ་ཁོ་ར་ཡོད་མ་རེད། ད་དཔེ་དེ་མི་དེ་སེམས་ངན་སེམས་ངན་ཅིག་རེད་ད་ཟེར་ནས་ང་ཚོས་ཀྱི་ཨོ་དེ་ཞུ་དུས་ཙམ་ད་ག་རེ་དགག་ཕྱོགས་ཀྱི་ཆ་ནས་ཞུ་གི་འདུག་བ། བྱས་ཙང་ད་ད་ལྟའི་གི་ཚིགས་བཅད་འདིའི་གི་ནང་ལོགས་ལ་ཨ་ནི་ངན་པ་སྐྱེ་བོ་ངན་པ་ཟེར་དུས་ཙམ་ནི་སྒྲུབ་ཕྱོགས་དང་དགག་ཕྱོགས་གཉིས་ཀྱི་ནང་ལོགས་ནས་ཨ་ནི་དོན་དེ་ག་པར་གོ་དགོས་རེད་ཟེར་ན་དགག་ཕྱོགས་ཀྱི་ཆ་ནས་གོ་དགོས་པ་རེད། སྐྱོན་དེ་ཚོ་འབད་བརྩོན་བྱས་ནས་ཡར་བདག་པོ་བརྒྱབ། ཡོན་ཏན་དེ་ཚོ་རྦད་དེ་ཁོ་རང་དོ་སྣང་ཡང་མ་བྱེད། གཞན་གྱིས་ལབ་པ་ཡིན་ནའང་ད་རྦད་དེ་ཁོ་རང་རྒྱུད་ལ་འཇགས་ཡག་གི་འབད་བརྩོན་མི་བྱེད་མཁན། ཨོ་ད་མི་དེ་ག་རེ་ཟེར་ན་སྐྱེ་བོ་ག་རེ་ངན་པ་ཟེར། ཨོ་ད་འདི་གསུང་གི་རེད་སོ། ས་སྐྱ་པཎྜི་ཏ་གིས། བྱས་ཙང་ད་དེ་སྐྱེ་བོ་ངན་པ་དེ་བྱས། ད་འཇམ་མགོན་ས་སྐྱ་པཎྜི་ཏ་གིས་ང་ཚོ་འདི་སྐྱེ་བོ་ངན་པ་དེ་དཔེ་ལ་བཀོད་ཡོང་གི་རེད། ད་དེ་འདྲའི་འདི་ལྟ་བུའི་གི་སྐྱེ་བོ་ངན་པ་འདི་ཨ་ནི་ག་འདྲའི་འདྲ་བོ་ཅིག་རེད་ཟེར་ནས་དཔེ་ཅིག་བཀོད་དང་ཟེར་གསུངས་པ་རེད། ད་འཇམ་མགོན་ས་སྐྱ་པཎྜི་ཏ་གསུང་གི་རེད། འོ་འདི་སྐྱེ་བོ་ངན་པ་དེ་ག་རེ་དང་མཚུངས་པ་རེད་ཟེར་ན་ཆུ་ཚགས་ཟེར་ན་ཆུ་ཚགས་བཞིན་གསུངས་པ་རེད། འོ་ད་འདི་སྐྱེ་བོ་ངན་པ་དེ་ཆུ་ཚགས་ནང་བཞིན་རེད་ད་གསུངས་པ་རེད། སྐྱེ་བོ་ངན་པ་དེ་ཆུ་ཚགས། ད་ཆུ་ཚགས་ག་ཚོད་ཚང་མས་མཁྱེན་གྱི་རེད་བ། ད་དེང་སང་ང་ཚོ་གི་རྣམ་པ་ཆུ་ཚགས་དེ་བེད་སྤྱོད་བཏང་གི་མེད་མ། ད་ཆུ་ཚགས་དེ་འདྲ་ང་ཚོ་གི་མང་པོ་ཅིག་གིས་སོ་སོའི་ཤག་ལ་བེད་སྤྱོད་བཏང་གི་ཡོད་རེད། ད་སྔ་མོའི་གི་ཆུ་ཚགས་དང་ད་ལྟའི་གི་ཆུ་ཚགས་དེ་གི་བྱ་ལས་བྱེད་སྟངས་དེ་གཅིག་པ་གཅིག་རྐྱང་ཡིན་ནའང་དང་ཨ་ནི་ཁོ་ག་རེ་ཡོ་བྱད་དེ་གི་ད་རྣམ་པ་དེ་འགྱུར་བ་ཕྱིན་སོང་ནས་ད་དེང་སང་ང་ཚོ་མ་འདྲ་མ་འདྲ་ཕྱིན་པས་ཆུ་ཚགས་ཁོ་རང་ལ་དཔེ་དེ་བཟོ་གྲྭ་འདྲ་མི་འདྲ་གི་བཏོན་ནས་ཆུ་ཚགས་མ་འདྲ་མ་འདྲ་ཡོང་གི་འདུག་བ། འོ་ད་དེ་ང་ཚོ་དེ་ཆུ་ཚགས་དེ་བྱས། ད་ཆུ་ཚགས་དེ་ལས་ང་ཚོ་དཔེ་དེ་ཆུ་ཚགས་དེ་དཔེ་དེ་འཁྱེར་ནས་ཡོང་ནས་ཡང་ན་ང་ཚོ་ཆུ་ཚགས་ནས་དཔེ་གཞན་དག་ཅིག་འཁྱེར་ན་ཇ་ཚགས་ཡིན་པ་ཆ་བཞག་ད་ཇ་ཚགས་དེ་ང་ཚོ་ཚང་མས་ཀྱི་ཤག་ལ་ཡོད་པ་སོང་ཙང་ཚང་མས་ཀྱི་འགོ་ཚུགས་རེད་བ། འོ་ད་སྐྱེ་བོ་ངན་པ་དེ་ཆུ་ཚགས་ནང་བཞིན་རེད། སྐྱེ་བོ་ངན་པ་དེ་ཇ་ཚགས་ནང་བཞིན་རེད། ད་འོ་ན་སྐྱེ་བོ་ངན་པ་དེ་དང་ཨ་ནི་ག་རེ་ཇ་ཚགས་དེ་གཉིས་ལ་ཟེར་ན་མཚུངས་པའི་གི་ཆོས་དེ་ག་རེ་འདུག་ཆུ་ཚགས་བཞིན་ཟེར་ནས་བཞིན་ཟེར་དུས་མཚུངས་པ་གསལ་བྱེད་ཀྱི་སྒྲ་རེད། ཁོ་ནང་བཞིན་རེད་ཟེར་ལབ་རེད་བ། ནང་བཞིན་རེད་ཟེར་ལབ་དུས་ཁོ་གཉིས་ལ་མཚུངས་པའི་གི་ཆ་དེ་ག་རེ་འདུག་ཟེར། སྐྱེ་བོ་ངན་པ་དང་ཆུ་ཚགས་དེ་ལ་ཇ་ཚགས་དེ་ལ་མཚུངས་པའི་ཆ་དེ་ག་རེ་འདུག་ཟེར་ན། མཚུངས་པའི་ཆ་དེ་འདི་རེད་གསུངས་པ་རེད། འཇམ་མགོན་ས་སྐྱ་པཎྜི་ཏས་ངན་པ་འཛིན་ཅིང་བཟང་པོ་འཆོར་གསུངས་པ་རེད། ཁོས་ག་རེ་བྱེད་ཀྱི་འདུག་ཟེར་ཏེ། བེད་སྤྱོད་མེད་མཁན་ཕན་ཐོགས་མེད་མཁན་དེ་འཛིན་པ་བྱས། ངན་པ་དེ་ཡར་འཛིན་བཞག་ཨ་ནི་རྦད་དེ་ཡག་པོ་བཟང་པོ་དེ་མར་ག་རེ་འཆོར་བ་ཟེར་དུས་ནི་ཤོར་འགྲོ་གི་འདུག་བློས་བཞག་གི་འདུག་གསུངས་པ་རེད། ད་ཇ་ལ་དཔེ་བཞག་འགྲོ་བྱས་ན། ཇ་ཚགས་ང་ཚོ་ཇ་བསྐོལ་ནས་ཨ་ནི་ག་རེ་ཕོར་པའི་ནང་ལ་ཇ་བླུགས་དུས་ང་ཚོ་ཇ་ཚགས་རྒྱག་གི་ཡོད་རེད་དེ། ཇ་ཚགས་འདི་གིས་ཨ་ནི་ཇ་འཐུང་ལོག་པ་དང་ཇ་འཐུང་འོས་པ་དང་ཇ་ཞིམ་པོ་འདི་ཇ་ཚགས་འདི་གིས་ཉར་ཐུབ་ཀྱི་མི་འདུག་བ། ཇ་ཚགས་འདི་གིས་མར་ག་རེ་ཤོར་འགྲོ་གི་འདུག་བ། ད་ཇ་ཚགས་འདི་གིས་ག་རེ་ཟིན་གྱི་འདུག་ཟེར་ནས་ཇ་སྙིགས་དེ་ཟིན་གྱི་འདུག་བ། རོ་ཏོ་དེ་ཟིན་གྱི་འདུག་བ། བེད་སྤྱོད་མེད་མཁན་དེ་ཟིན་བཞག་གི་འདུག་བ། དེ་ནང་བཞིན་གྱི་ཆུ་ཚགས་ཡིན་སོང་ན་ཁོས་ཆུ་དྭངས་མ་ལྟོ་བ་ལ་ཕན་པ་དེ་མར་གློད་བཞག་ཨ་ནི་དེའི་སྒང་ལ་ཆུ་སྒང་ལ་དེ་ཆུ་གི་དཔེ་ཤིང་གི་འདབ་མ་ལ་སོགས་པ་དང་ད་ག་ཞིག་སྙིགས་ག་རེ་ཡོད་དེ་ཁོས་ག་རེ་ཆུ་ཚགས་དེ་གིས་ཟིན་བཞག་གི་འདུག་བ། ཨོ་སྐྱེ་བོ་ངན་པ་དེ་ཚོ་གིས་ད་ག་རང་བྱེད་ཀྱི་འདུག་ཨོ་ད་དཔེ་དེ་བཟང་པོའི་ཡོན་ཏན་གྱི་དགེ་བའི་ཕྱོགས་སུ་གྱུར་པའི་བཟང་པོའི་ཡོན་ཏན་ཚང་མ་དོ་སྣང་ཅི་ཡང་མ་བྱས་པ་དེ་གཡུག་རྐྱང་གློད་རྐྱང་བྱེད་ཀྱི་འདུག་ཨོ་ད་དཔེ་དེ་མི་དགེ་བའི་གི་ཕྱོགས། ཨོ་ད་དཔེ་དེ་སྐྱོན་གྱི་ཆ་དེ་ཨ་ནི་ཁོས་དཔེ་དེ་ཆེད་དུ་གཉེར་ནས་དེ་ལ་དཔེ་དུས་ཚོད་བཏང་ནས་འབད་བརྩོན་བྱས་ནས་ཨ་ནི་གསོག་འཇོག་བྱེད་ཀྱི་འདུག་གསུངས་པ་རེད། བྱས་ཙང་ད་ད་ལྟ་དེའི་སྐབས་སུ་ཡང་བསྐྱར་ང་ཚོ་ངན་པ་ཅིག་སླེབས་ཀྱི་འདུག་བ། ཨོ་ཆུ་ཚགས་བཞིན། ངན་པ་འཛིན་གྱིས་བཟང་པོ་འཆོར་ཟེར་དུས་ཡང་བསྐྱར་ངན་པ་ཅིག་སླེབས་ཀྱི་འདུག་བ། དེ་གཉིས་གང་ལ་སྐྱེ་བོ་ངན་པ་ཅིག་རེད། ངན་པ་ཅིག་ཡོད་རེད། ད་ལྟ་འདིའི་སྐབས་སུ་ངན་པ་ཅིག་འདུག་བ། ཨོ་ད་དེ་གཉིས་སྔས་མ་ངན་པ་འདི་ང་ཚོ་ལ་ག་པར་སྦྱར་ཡོད་ཟེར་ན་སེམས་ལྡན་ཅིག་ལ་སྦྱར་ཡོད་རེད། སེམས་ལྡན་ཅིག་ལ་སྦྱར་ཡོང་དུས་ཙ་ནས་ཨ་ནི་ག་རེ་འདི་ངན་པ་འདི་སྒྲུབ་ཕྱོགས་ནས་འགྲེལ་བཤད་རྒྱག་ཅིག་དང་ག་རེ་ཨ་ནི་ག་རེ་དགག་ཕྱོགས་ནས་འགྲེལ་བཤད་རྒྱག་ཅིག་ཡོད་པ་རེད། ད་ད་ལྟ་འདིའི་སྐབས་སུ་ཨ་ནི་ག་རེ་ངན་པ་འཛིན་ཟེར་དུས་ཙ་ནས་ངན་པ་འཛིན་གྱིས་ཟེར་དུས་ཙ་ནས་འཛིན་ངན་པ་དེ་ག་རེ་ཡིན་པ་ཟེར་དུས་ཙ་ནས་ད་སེམས་མེད་བེམ་པོ་ཅིག་ལ་ང་ཚོས་ཀྱི་ད་ལྟ་སྦྱར་ཡོང་གི་རེད། བྱས་ཙང་སེམས་མེད་བེམ་པོ་དེ་སྐབས་སུ་བབ་པ་འདྲ་བྱས་ན་དེ་གི་ངན་པ་དེ་གི་གོ་བ་དེ་ག་རེ་ཟེར་དུས་ཙ་ནས་བེད་སྤྱོད་མེད་མཁན། སྙིགས་རོ། ཡང་མིན་ན་སྙིགས་མ། ཡང་མིན་ན་རོ་ཏོ། ཨོ་ད་དུས་ཚོད་རེད། དུས་ཚོད་འཛིན་གྱི་འདུག་གསུང་གི་རེད། བྱས་ཙང་ད་འཇམ་མགོན་ས་སྐྱ་པཎྜི་ཏ་གིས་ཨ་ནི་ག་རེ་ཀུན་དགའ་རྒྱལ་མཚན་མཆོག་གིས་ང་ཚོ་ལ་ད་ཚིགས་བཅད་འདིའི་ནང་ལོགས་ང་ཚོ་ག་རེ་བསླབ་བྱ་ལམ་སྟོན་དེ་ག་རེ་གསུང་གི་འདུག་ཟེར་དུས་ཙ་ནས། མི་དགེ་བའི་ཕྱོགས་སུ་གྱུར་པ། སྐྱོན་གྱི་ཕྱོགས་སུ་གྱུར་པ་དེ་ཚོའི་རིགས་དེ་དཔེ་ད་གང་ཐུབ་ཅི་ཐུབ་ཀྱིས་ཨ་ནི་སྤང་དགོས་རེད་གསུང་གི་རེད། དཀར་པོ་དགེ་བའི་གི་ཕྱོགས་སུ་གྱུར་པ། ཡང་མིན་ན་ཨ་ནི་རང་གཞན་ཐམས་ཅད་ལ་བདེ་བ་བསྐྲུན་ཐུབ་པའི་གི་ཨ་ནི་ག་རེ་བྱ་བ་དེ་ལ་ད་གང་ཐུབ་ཐུབ་ཀྱིས་འཇུག་དགོས་རེད་མ་གཏོགས། ཨ་ནི་ཧ་གོ་བཞིན་དུ་ཤེས་བཞིན་དུ་ཨ་ནི་ང་ཚོས་ཀྱི་ག་རེ་སྤང་བླང་ལ་ནོར་ནས་འཇུག་པ་འདྲ་བོ་ཞིག་ན་ཨ་ནི་ག་ཏག་ཏག་རེད་བསྡད་ཡོད་མ་རེད། བྱས་ཙང་ང་ཚོ་ག་རེ་ཧ་གོ་བཞིན་དུ་ཨ་ནི་སྤང་བླང་དེ་ལ་ཨ་ནི་འཇུག་ཡས་དེ་ཨ་ནི་མགོ་ག་རེ་མ་ནོར་བ་ཞིག་ལ་འཇུག་དགོས་རེད་ཟེར་བ། སྤང་བྱ་དེ་སྤང་ཐུབ་པ་ཞིག་དང་ཨ་ནི་བླང་བྱ་དེ་ལེན་ཐུབ་པ་ཞིག་རེད་མ་གཏོགས། ང་ཚོས་དེ་འདྲ་ཚིགས་བཅད་འདི་ནང་ལོགས་ཨ་ནི་སྐྱེ་བོ་ངན་པ་དེ་ག་རེ་བྱེད་དགོས་རེད་ཟེར་ན། སྤང་བྱ་ཚང་མ་ཚུར་བླངས། ཨ་ནི་དོར་བྱ་ཚང་མ། སྤང་བྱ་ཚང་མ་ཚུར་བླངས། ཨ་ནི་ཁོས་ཀྱི་ག་རེ་བླང་བྱ་ཚང་མ་ཁོ་རེ་ཕར་ག་རེ་དོར་བཞག་གི་འདུག་བ། ཨོ་ད་དེ་འདྲས་ཀྱི་ཨ་ནི་ག་རེ་ངང་ཚུལ་འདི། གཤིས་ཀ་འདི། བྱེད་ཚུལ་འདི། སྤྱོད་པ་འདི་ཨ་ནི་ནམ་ཡང་བྱེད་རྒྱུ་ཡོད་མ་རེད། གང་ཐུབ་ཐུབ་ཀྱིས་ཨ་ནི་ག་རེ་སྤང་བླང་ལ་ཚུལ་བཞིན་འཇུག་ཡ་ལ་འབད་བརྩོན་བྱེད་དགོས་རེད། སྤང་བླང་མགོ་མ་འདོགས་པ་ལ་འཇུག་དགོས་རེད་ཟེར་ཏེ། ཨོ་ད་འཇམ་མགོན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་མཆོག་གིས་ད་ང་ཚོ་ལ་ཚིགས་བཅད་འདིའི་ནང་ལ་ང་ཚོ་བསླབ་བྱ་གནང་ཡ་དེ་ཨོ་ད་འདི་གནང་གི་འདུག་ཟེར་འདི་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ།